ཆེན་པོས། སྣང་བ་རྣམ་གསལ་མཐོང་གྲོལ་སྤྲུལ་པའི་སྐུ། འཇམ་མགོན་བློ་གྲོས་ཆོས་ཀྱི་ཉི་མ་ཡི། ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། ཤེས་བྱའི་དྲི་མ་སྦྱོང་མཛད་པ། ཡེ་ཤེས་དྲི་ཡིས་ལེགས་བཀྲུས་ཆུ། ཁྲུས་ལས་འདོད་པ་ཀུན། སངས་རྒྱས་བསྟན་ལ་མཆོད་པར་འབུལ། ད་གཞན་དེ་དེ། ཅིག་ཐོག་མའི་ད་འཆར་གཞི་ནང་བཞིན་བྱས་བྱས་ད་མཛད་སྒོ་ཆ་ཚང་ཅིག་ད་མ་འགྲུབ་པ་རེད། ད་འགལ་རྐྱེན་ཞིག་འཕྲད་བྱས། ད་ཡིན་ནའི་དེར་དེ་ང་ཚོ་དོན་གྱིས་ད་དེ་ཅིག་བརྟན་བཞུགས་རབ་གནས་ད་གནང་ཡག་གི་ཚང་མ་ད་ག་ཚོད་རེད། དོན་དང་ལྡན་པ་ཞིག་གྲུབ་བྱས་ཡག་པོ་ཞིག་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་གཙོ་བོ་ད་རིན་པོ་ཆེ་གི་དབུ་ལས་རྣམ་པ་ཚོས་ལོ་ནས་ལོ་བསྟུད་ནས་སྐུ་ངལ་ཆེན་པོ་བསྐྱོན་བྱས། ཨ་ནི་བགྲེས་སོང་སྔས་མ་ང་འདི་ཡོད་དུས་ཁྱེད་རང་འདི་ཡོད་པ་རེད་པ། ཁྱེད་རང་གི་མི་ཚེ་གང་པོ་འདི་འཛུགས་སྐྲུན་བཏང་རེད་བསམ་སྲིད་རེད། ད་དེ་རེད། ཨ་ནི་ཁ་ད་ཅིག་སོ་སོའི་ད་འདོད་དོན་འགྲུབ་པ་རེད། ད་དེ་བྱ་བ་ཆོས་ལྡན་གྱི་བྱ་བ་རེད། སྤྱི་སྒོས་ཀྱི་བསྟན་པའི་སྲི་ཞུ་སྒྲུབ་ཡ་ཆགས་བསྡད་ཡོད་རེད། ཨ་ནི་ད་ང་རང་ཚོ་ཅིག་དེ་འདྲས་ཀྱི་མི་བསྟན་པའི་སྲི་ཞུ་སྒྲུབ་ཡ་གི་རྣམ་དཀར་གྱི་བྱ་བ་དེ་འདྲ་སྒྲུབ་པའི་ཁ་ཐུག་ལ་ད་བསྔོ་བ་བྱ་ཡ་དེ་གལ་ཆེན་པོ་རེད། ཡི་རང་བྱ་ཡ་དེ་གལ་ཆེན་པོ་རེད། ཨ་ནི་བསྔོ་བ་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཡ་ད་འཕྲལ་དུ་བདེ་བ་ཕུགས་ལ་ཕན་པ་བྱུང་ཡ་གི་ད་སྨོན་ལམ་དང་བསྔོ་བ་བྱ་ཡ་དེ་ཁོ་གནད་འགག་ཆེན་པོ་རེད་ཤག་ཨ་འདི་འདྲ་ཞིག་རེད། ཨ་གཞན་དག་ཞུ་ཡག་གི་མི་འདུག་ཨ་ནི་ཁ་སང་དེ་བཀའ་ཤོག་གསར་ཞུས་ནང་བཞིན་རེད། ཨ་ནི་ད་ཅིག་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ། སྤྱི་སྒོས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་འདི་གལ་ཆེན་པོ་ཞིག་རེད། བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱ། ནམ་རྒྱུན་ངས་འདི་ཞུས་བསྡད་ཀྱི་ཡོད། ཅེས་ད་སྔ་འགྱུར་རྙིང་མ། གསར་མ་ལ་ཨ་ནི་བཀའ་གདམས། ཨ་ནི་བཀའ་བརྒྱུད། ས་སྐྱ། དགེ་ལྡན། ཨ་ནི་ཇོ་ནང་དང་བཅས་པ། འདིའི་དེ་རྒྱུད་སྡེ་མི་འདྲ་མི་འདྲ་བྱས་བྱས། དེ་དང་འབྲེལ་བའི་ད་ཅིག་ཡི་དམ་མི་འདྲ་མི་འདྲ་འདི་འདྲའི་གི་ཐོག་ནས་ད་ཁྱད་པར་བྱུང་བསྡད་པ་དང་། ཨེ་ནི་ཡི་དམ་སོ་སོའི་ཅིག་ཨེ་ནི་ལམ་བགྲོད་པའི་རིམ་པའི་འགྲོ་སྟངས་ཕྲན་བུ་ཕྲན་བུ་ད་མི་འདྲ་ཡོད་བསྡད་པ། ལྷག་པར་ཅིག་རྫོགས་རིམ་གྱི་གནད་ཕྲན་བུ་ཕྲན་བུ་ད་མི་འདྲ་ཡོད། དེ་འདྲའི་ཅིག་གི་ཐོག་ནས་ད་ཁྱད་པར་ཕྲན་བུ་ཕྲན་བུ་ཐོན་བསྡད་ཀྱི་ཡོད་རེད། དེ་ཐམས་ཅད་ལོ། རྩ་བའི་སྡོང་པོའི་ཚོད་རུ་དེ་ཨེ་ནི། དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཁ་ས་ཞུ་ཡག་གི་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་ད། ལེགས་པར་བཤད་པའི་གཏན་ལ་ཕབ་ཞེས་པ་འདིའི་རིགས་ད་བསྟན་པ་སྤྱི་བཙན་ཆགས་བྱས་རྩ་བའི་སྡོང་པོ་སོགས་ཆགས་བསྡད་ཡོད་རེད། ལག་པ་དང་སོ་ནས་ལག་པ་མ་ཚང་འདི། བསྟན་པ་སྤྱི་བཙན་གྱི་དབང་དུ་བྱས་བྱས་པའི་ད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི། ཟབ་པ་དང་རྒྱ་ཆེ་བའི་ཅིག་ལམ་གྱི་གནད་མཐའ་དག་རིགས་པའི་ལམ་ནས་གཏན་ལ་ཕབ་བྱས་པ་ད་འདི། བསྟན་པ་སྤྱིའི་འཛུགས་རུ་དེ་རེད་ཤག་ད་འདིའི་རིགས་ཡོད་པའི་ཐོག་ལ་ཡང་ཨེ་ནི། ཅིག་གང་ཟག་སྒོས་བཙན་གྱི་དབང་དུ་བྱས་ནས་གསུངས་བྱས་པའི་ད། ཅིག་ཨེ་ནི། ད་སྔ་འགྱུར་རྙིང་མ་ལ་སོགས་པ་ད་གསར་མ་ལ་རྙིང་མ་བྱས་འདིའི་དེ་ཁོ་ར་ད་མ་གཞི་དུས་ཀྱི་རིམ་པའི་རེད་ལ། གཙོ་བོ་ནི་རྒྱུད་སྡེ་དང་འབྲེལ་ཏེ་ཡིན་དུས་ཙང་ནས་ཁོ་གང་ཟག་སྒོས་བཙན་རེད་ཤག་འདུག་ཟེར་ནས་སོ་སོའི་ཐུན་མོང་མ་ཡིན་པའི་དགོས་ཆོས་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཡན་ལག་སོ་སོའི་སྒང་ལ་ཕྱིན་པ་ཡིན་ན། ཨེ་ནི། ཅིག་རྒྱུད་སྡེ་མི་འདྲ་མི་འདྲ། ཨེ་ནི་སྒྲུབ་ཐབས་མི་འདྲ་ཆགས་ཡོང་ས་ནས་ཕྲན་བུ་ཕྲན་བུ་མི་འདྲ་ཡོད་དེ། ཅིག་རྫོགས་རིམ་གྱི་ཐ་སྙད་འདོགས་སྟངས་ཡིན་ནའི་རེད། ཅིག་དེ་འདྲའི་དབང་ཅིག་བཤད་ཡོང་དུས་མི་འདྲ་མི་འདྲ་ཡོད་དེ་ཅིག་དེའི་ཚང་མ་ལོ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཨེ་ནི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཐོག་ནས་འགྲོ་དེ་ཡང་གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་མི་འདྲ་མི་འདྲ་དེ་ཡི་དེ་རྩ་བར་མ་གཏུགས་གཏུགས་ཡོང་ན་ཚང་མ་ལོ། རྒྱལ་བའི་དགོངས་པ་གཅིག་གྱུར་གཅིག་སྒང་ལ་ཡོད་བསྡད་པ་ཅིག་གསལ་པོ་འདུག་བ། བྱས་ཙང་ཨེ་ནི་རྩ་བ་དེ་དོ་སྣང་ཞེ་དྲག་མ་བྱུང་བྱས། ཨེ་ནི་ཡན་ལག་སྒང་ནས་འདུག་ཕྱིན་པ་ཡིན་ན་ཨེ་ནི་མི་འདྲ་མི་འདྲ་ཚོར་ཞིག་མཐོང་། ཨེ་ནི་དེ་འདྲའི་གི་ཐོག་ནས་ཅིག་བོད་ཀྱི་གཞུང་བརྒྱ་མཐོང་བའི་རྣམ་དཔྱོད་རུ་བཞག་མེད་པ་བྱས། ཡན་ལག་གཅིག་རྐྱང་རྐྱང་ལ་ཡང་ཨེ་ནི་མགོ་རུ་འཁོར་ནས་ཕྱིན་པ་ཡིན་ན་ཨེ་ནི་སྐབས་རེ་དཔེར་ན་རྙིང་མ་རང་ལ་ཆ་བཞག་ནས་ཨེ་ནི་ད་ཅིག་སྤྱིར་བཏང་བཀའ་མ་ད་ཕལ་ཆེར་གཅིག་གྱུར་རེད། ད་གཏེར་མའི་སྒང་ལ་མ་འགྲོ་དེ་ཨེ་ནི་ད་གཏེར་གསར་གཏེར་རྙིང་ད་གཏེར་མ་མང་པོ་ཞེ་པོ་ཞིག་འདུག་བ། རེད་བ། ཨ་ནི་སོ་སོ་སོས་དེ་གཅིག་གཅིག་ཡིན་ནི་ང་ཚོ་བྱང་གཏེར་ཡིན་ཟེར་རོ། དེ་གཅིག་ཡིན་ནི་མི་འདྲ་མི་འདྲ་མི་འདྲ་ཞིག་འགྲོ་བསྡད་མཁན་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་སོ་སོ་ཆོས་བརྒྱུད་ས་སྐྱར་ཆ་བཞག་ན་ས་ངོར་ཚར་སོང་ཟེར། ཡང་དེ་ནང་གསེས་ཀྱི་མི་འདྲ་ཡོད་བསྡད་པ་རེད། བཀའ་གདམས་ད་དམིགས་བསལ་ཡོད་མི་ཤེས། ད་གཞུང་འཆད་སྟངས་རྒྱས་བསྡུས་ཀྱི་དབང་གིས་ནི་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་ཟེར་ད་རྒྱུད་པ་མི་འདྲ་ཞིག་གསུམ་བྱུང་བསྡད་ཡོད། དེ་འཆད་སྟངས་མི་འདྲ་རེད་མ་གཏོགས་ཤུགས་ཤུགས་སྐད་ད་སྐྱེས་བུ་གསུམ་གྱི་ལམ་རིམ་ཐོག་ནས་ཁྲིད་བསྡད་པ་གཅིག་པ་རེད། ཨ་ནི་བཀའ་བརྒྱུད་ཆ་བཞག་ན། ཨ་ནི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད། ཨ་ནི་མང་ཐག་ཆོད་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་སྐབས་རེ་བོད་པའི་ག་ཚོད་རེད། ཅིག་འཐེན་འཁྱེར་རུ་ཏོག་ཏོག་ཡོང་བསྡད་ཡ། ཁོ་ཡོང་བསྡད་ཀྱི་འདུག་ག། དགེ་ལུགས་ནང་ཆ་བཞག་ན་ཕལ་ཆེར། སྤྱི་ཡོངས་ཆ་ནས་ཕལ་ཆེར་གཅིག་པ་རེད་ཡིན་ས་རེད། ད་མི་འདྲ་བ་རུ་ཅིག་རྗེ་བཙུན་ཤེས་རབ་སེང་གེ་ནས་མར་བརྒྱུད་པའི་སྲད་རྒྱུད་ལུགས། ཨ་ནི་བ་སོ་ཆོས་རྒྱལ་མཚན་ནས་མར་བརྒྱུད་བསྡད་པ་བྱས་ནས་ཨ་ནི་དབེན་ས་སྙན་བརྒྱུད། དེ་རིགས་ཤ་ཤ་གས་ཡོད་མ་རེད། དམིགས་བསལ་གྱིས་ནི་དབེན་ས་སྙན་བརྒྱུད་ཀྱི་གདན་ས་ཡིན་ཟེར། དབེན་ས་སྙན་བརྒྱུད་འཛིན་མཁན་གྱི་གདན་ས་ཡིན། སྲད་རྒྱུད་འཛིན་མཁན་གྱི་གདན་ས་ཡིན་ཟེར་ཤ་ཤ་གས་ཡོད་མ་རེད། ཨ་ནི་ཡིག་ཆ་མི་འདྲ་བརྩིས་པ་ཡིན་ན་ད་མང་པོ་ཞིག་ཡོད་རེད་ད། བྱས་ཙང་ཀ་དེ་ནང་གསེས་ཀྱི་དབྱེ་བ་རུ་མང་པོ་ཞིག་ཡོང་བསྡད་ཡོད་རེད། ཕྲན་བུ་ཕྲན་བུ་མི་འདྲ་ཡོང་བསྡད་ཡོད་རེད། རྩ་བ་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ཚང་མ་ལོ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་ད་མདོ་སྔགས་ཟུང་འབྲེལ་གྱི་ཉམས་བཞེས་གནང་མཁན་གཅིག་གྱུར་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོ་ད་རྒྱ་གར་ལ་སླེབས་པའི་རྗེས་ལ་ཡ་ཕལ་ཆེར་ཅིག་ཆོས་བརྒྱུད་ཚང་མ་ལོ། ཕྱོགས་གཅིག་ནས་དབུ་ཁྲིད་ཚོས་དུས་དུས་དུས་ལ་ཡ་ད་ཅིག་མཇལ་འཛོམས་ཡོང་གི་ཡོད་རེད། དེ་སྔ་བོད་ལ་ཡིན་ན་ཨ་ནི་ཁོ་ད་ཧ་ལམ་པའི་མཇལ་འཛོམས་ཡོང་ཟེར་གི་ཉུང་ཉུང་ཞིག་རེད། ད་རྒྱ་གར་ལ་ཡ་ད་ཅིག་དེ་འདྲའི་གོ་སྐབས་དེ་མང་དུ་ཕྱིན་བྱས་བྱས་ཨ་ནི་དངོས་གནས་རང་ད་ས་སྐྱ་བདག་ཁྲི་རིན་པོ་ཆེ་རེད། ད་ཁྱེད་ཚོ་ད་དེ་ད་འབྲུག་པ་བཀའ་བརྒྱུད་བརྩིས་པ་ཡིན་ན་ད་ཐོག་མ་རིན་པོ་ཆེ་འབྲུག་པ་ཐུགས་སྲས་རིན་པོ་ཆེ་ད་ཡོད་པའི་སྐབས་དུས་ལ་ཡ་ད་ཞེ་དྲག་ཐུགས་ཁུར་ཆེན་པོ། བོད་བསྟན་སྲིད་སྤྱིའི་དོན་དག་ལ་ཡ་ཞེ་དྲག་ཐུགས་ཁུར་ཆེན་པོ་ཡག་པོ་ཞེ་པོ་ཡིན། སྐུ་གཟུགས་དེ་རྩིས་ཀ་བྱོས་རེད་དེ། ང་ཚོ་དེ་གོ་ད་དེ་ཞིབ་ཞིབ་དེ་ད་རང་ཡིན་འཛུགས་ཤ་ཆགས་ཤག་རིན་པོ་ཆེ་ཐུགས་སྲས་རིན་པོ་ཆེ་གཤེགས་འགྲོ་མཁན་དེ་སྐུ་གཟུགས་རྩིས་ཀ་ཨེ་ནི་གསུང་དེ་རྩིས་ཀ་དངོས་གནས་རང་དུ་རྣམ་དཔྱོད་དེ་གཞན་དང་མི་འདྲ་རེད། ཨེ་ནི་ཡི་གེ་འབྲུག་པ་པདྨ་དཀར་པོའི་གསུང་འབུམ་པར་རྒྱག་མཚོན་པའི་ཅིག་དེ་ཚོའི་གྲས་གནང་དུས་རིན་པོ་ཆེ་ཁོ་རང་འཚོ་བ་ངན་ངོན་ཙམ་བྱས་ནས་བཞུགས་ཤག་མ་རེད་པས། རེད་པ་ཡ། དེ་སྤྱི་ཚོགས་སྤྱི་མཚུངས་ཀྱི་ད་སུད་སི་ཞེས་ཞུ་མ་གཏོགས་ཅིག་དེ་འདྲས་ཀྱི་ཅིག་དམིགས་བསལ་གྱི་མི་ད་ཡང་ག་སོགས་རེད་དེ་ཟུར་དུ་བཟོ་ཡ་དེ་གས་མེད་པའི་སྐད་ཆ་ཞིག་གོ་སོང་རེད་པ་ཡ། དངོས་གནས་རང་དེ་དུས་དཀའ་ལས་ཞེ་དྲག་བརྒྱབ་པ་རེད། རིན་པོ་ཆེ་སྐུ་ལས་ཞེ་དྲག་བསྐྱོན་སོང་། ཞེ་དྲག་ཡག་པོ་ཡིན། ད་འབྲུག་ཆེན་རིན་པོ་ཆེ་དེ་དུས་ཆུང་ཆུང་ཆུང་རེད། ད་མི་ཡར་དགུང་ལོ་ཡར་སོན་བྱས་ད་ཡག་ཐག་ཆོད་རེད། རིན་པོ་ཆེ་དབུ་ཞྭ་ནག་པོ་རེད་དེ་ད་དཔེ་འབྲལ་མི་ཤེས་པ་ཞིག་གནང་དགོས་གི། བྱས་ནས་གང་ལྟར་ཡིན་ནི་ས་སྐྱ་བདག་ཁྲི་རིན་པོ་ཆེ། ད་དེང་ག་འདྲ་དེ་སྔ་བོད་ལ་ཡོད་པའི་ཁ་ཐུག་ནས་མི་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་ཅིག་རེད། ཨ་ནི་ཀམ་ཚང་ཆ་བཞག་ན་ཨ་ནི་ཀམ་པ་སྐུ་གོང་མ་དེ་ཞེ་དྲག་ཡག་པོ་ཡིན། ཨ་ནི་ཨ་འདྲ་ཡང་སྲིད་རིན་པོ་ཆེ་ཞེ་དྲག་ཡག་པོ་འདུག་དགུང་ལོ་གཞོན་གཞོན་དགོངས་པ་ཆེན་པོ། སློབ་སྦྱོང་ལ་ཡང་ཐུགས་སྣང་ཡོད་དམ། དེའི་ཅིག་ཨ་ནི་བསྟན་པ་རིས་མེད་ཀྱི་ད་གཞུང་གཟིགས་ཡ་ལ་ཡང་ཐུགས་སྣང་ཡོད་དམ་ཅིག་གི་དཔེ་ཡག་པོ་འདུག་ད་འོ་ག་ད་དེ་རིང་ཁ་སང་ཅིག་བཤད་གྲྭ་གལ་ཆེ། ད་གཙོ་བོ་དགེ་ལུགས་རེད། དགེ་ལུགས་ཀྱི་བཤད་གྲྭ་གལ་ཆེ་ཚོའི་ནང་ལོགས་ལ་ཡ་ད་ཚན་རིག་སློབ་སྦྱོང་བྱ་ཅིག་ང་ཚོ་ད་འགོ་བཙུགས་བྱས་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་ཅིག་ཤེས་བྱའི་རྣམ་གྲངས་ཅིག་ད་གཙོ་ཆེ་དེ་ནི་ཡོངས་སུ་རྫོགས་པ་ལ་ཅིག་ད་བཟོ་ཐུབ་ཡ་ཅིག་སྔ་མོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་དེ་ཆ་བཞག་ན་ཅིག་དགོན་པ་བྱས་བྱས་དེ་གཞི་གསུམ་གྱི་ཆོ་ག་དང་ཅིག་གཞན་དོན་རྣམས་ཡང་སོར་ཅིག་ད་རེད་མི་འདུག་ག་དངོས་གནས་དྲང་གནས་ཀྱི་དཔེ་ ད་རྒྱ་གར་ང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་གྱི་ཡོད་རེད། ཕལ་ཆེར་རིག་གནས་ཆེ་ཆུང་ཚང་མ་ལ་སློབ་སྦྱོང་བྱེད་ས་ཡོད་བསྡད་པ་ཅིག་ཕལ་ཆེར་ཡིན་ས་རེད། གང་ལྟར་ཅིག་ཤེས་ཡོན་གྱི་བསྟི་གནས་རང་དེང་སང་ཡིན་ན་དཔེར་ན་ཡུ་ནི་ཝར་སི་ཊི་ཟེར་ཡག་ད་བཤད་དེ་ད་ག་རང་ད་ཆགས་བསྡད་གསལ་པོ་ཆགས་རེད། ང་ཚོ་བོད་གངས་ཅན་ལྗོངས་ལ་ཡ། ཨ་ནི་མཁན་སློབ་ཆོས་གསུམ་བྱས་གདན་འཛོམས་ནི། ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ད་ཅིག་ཆོས་རྒྱལ་ཚངས་པ་ལྷ་ཡི་མེ་ཏོག་གིས་ད་དབུ་མཛད་པའི་ད་ལས་ཅན་གྱི་གདུལ་བྱ་ཉུང་ཤས་ཅིག་ལ་ཨ་ནི་སྔགས་བླ་མེད་ཀྱི་ཆོས་སྐོར་དེ་ཚོ་གྲས་དེ་གཙོ་འདོན་བྱས་ནས་ད་གསུངས་བཞག་ཅིག་སྤྱི་ཡོངས་ཀྱི་མ་འདུལ་བའི་སད་མི་མི་བདུན་རབ་ཏུ་བྱུང་ཡག་དེ་ནས་ནི་བསྟན་བཅོས་བསྒྱུར་ཡག་དཔེར་ན་བསམ་ཡས་ཀྱི་ཨ་ནི་དེ་སྒྲ་སྒྱུར་ལོ་པཎ་གླིང་། ད་ནི་ག་རེ་ད་ངས་ཡག་པོ་འགྲོ་གི་མི་འདུག་གང་ལྟར་ཨ་ནི་ཅིག་དགེ་ཚུལ་སློང་སྒྲུབ་དེ་འདྲས་ཀྱི་བོད་ཡང་སྡེ་ཚན་རུ་གཅིག་དེ་ནས་སྔགས་པ་བདུད་འདུལ་སྔགས་པ་གླིང་། ཨ་ནི་མི་གཡོ་བསམ་གཏན་གླིང་ཟེར་ནས་རྩེ་གཅིག་ཏུ་པའི་སྒོམ་རྒྱག་དེ་འདྲས་ཀྱི་གང་ལྟར་ཕལ་ཆེར་རྒྱ་ནག་ནས་ཡོད་ས་རེད། དེ་འདྲས་བྱས་ནས་ད་གང་ལྟར་དེ་འདུལ་བའི་བསླབ་ཁྲིད་གནང་ཡག་འདུལ་བའི་སྡོམ་པ་འབོགས་ཆོག་གནང་ཡག་ཨ་ནི་དཔེ་ཆ་བསྒྱུར་ཡག་ལ་ཡ། ད་ལྟ་མཁས་པ་ཁ་ཤས་ཀྱིས་འདི་འདྲ་ཟེར་གྱི་འདུག་བ། ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་མཁན་ཆེན་ཞི་བ་འཚོ་རང་ཉིད་ཀྱིས་བོད་སྐད་ལ་ཡ་ཐུགས་སྣང་གནང་བ་རེད། ཐུགས་སྣང་གནང་ཡག་འདི་འདྲ་ཟེར་གྱི་འདུག་ད་དགོངས་པ་བཞེས་དང་། ནཱ་ལེནྡྲའི་མཁས་པ་དགུང་ལོ་ཨ་ནི་ད་ག་ད་80་90་ཕེབས་བསྡད་མཁན་ཅིག་གིས་ཨ་ནི་བོད་ལ་ཕེབས་ཚར་དུས་ཙ་ནས་ཨ་ནི་བོད་སྐད་ཐོག་ལ་ཡ་ཐུགས་སྣང་གནང་བཞིན་པ་ཅིག་ཨ་ནི་གང་ལྟར་མཁན་ཆེན་ཞི་བ་འཚོས་བོད་ལ་ཡ་ཨ་ནི་ལེགས་སྦྱར་སྐད་བསླབ་བྱས་ནང་ཆོས་བསླབ་མི་དགོས་པ། ལེགས་སྦྱར་གྱི་གཞུང་དང་པཱ་ལིའི་གཞུང་ནང་ལ་ཡོད་པ་དེ་གི་བོད་སྐད་ནང་ལ་བསྒྱུར་བྱས། ཁྱེད་རང་ཚོ་སློབ་སྦྱོང་བྱེད་ཡག་དང་སློབ་ཁྲིད་བྱེད་ཡག་དེ་བོད་སྐད་རང་ནང་འགྲོ་དགོས་རེད་ཟེར་ནས་མཁན་ཆེན་ཞི་བ་འཚོས་བཀའ་སློབ་གནང་གི་འདུག་ག་སོ་ད་དེ་འདྲས་ཀྱི་ད་བཀའ་སློབ་གནང་པའི་རྒྱུ་མཚན་ལ་བརྟེན་ནས་ད་དེ་རིང་ཁ་སང་ང་ཚོ་བོད་སྐད་དེ་ཅིག་མདོ་སྔགས་གང་གི་སྐོར་ཡིན་ནའི་བོད་སྐད་རང་ཐོག་ལ་ཆ་ཚང་ཡོད་དུ་ཆགས་ཡོད་རེད། དེ་དུས་མཁན་ཆེན་ཞི་བ་འཚོ་རང་ལེགས་སྦྱར་སྐད་ལབ་གནང་ན་ཁོ་རང་ཐུགས་བདེ་ཡོང་གི་རེད་པ། ད་མ་འོངས་པ་ལོ་སྟོང་ཕྲག་གི་རིང་གི་འབྱུང་འགྱུར་གྱི་ད་བོད་པ་རང་གི་སྐད་ཀྱི་ཐོག་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཆ་ཚང་ཞིག་ཟིན་ཐུབ་མཁན་ཅིག་ད་བོད་པས་འཇོན་གྱི་ཡོད་པ་ཅིག་གཟིགས་རེད་པ། དེ་འདྲ་ཞིག་གི་ཐོག་ནས་ད་བོད་སྐད་རང་ལ་བསྒྱུར་དགོས་རེད་ཟེར་ནས་དེ་ཚོ་འདྲ་ཧ་ལས་པ་དེ་རེད་ཤག་དགོངས་པ་ཆེན་པོ། བྱས་ཙང་ཨ་ནི་ཁོ་རང་རང་ཉིད་ད་དབུ་མ་རྒྱན་ཐོག་ནས་གཟིགས་ན་ཤེས་གསལ་རེད། ད་ལྟ་དབུ་མ་པ་དབུ་མའི་ལྟ་གྲུབ་སྨྲ་མཁན། ཨ་ནི་དབུ་མ་པའི་ནང་ལ་ཡ་ཨ་ནི་ཅིག་དཔལ་ས་སྐྱ་པས་འདི་གསུངས་འདུག་བ། རང་རྒྱུད་གོང་དུ་རང་རྒྱུད་འོག་ཟེར་ཞིག་སློབ་དཔོན་ལེགས་ལྡན་འབྱེད་རང་རྒྱུད་འོག་མ། མཁན་ཆེན་ཞི་བ་འཚོ་རང་རྒྱུད་གོང་མ་ལ་བརྩི་གི་འདུག་བ། ས་སྐྱ་ཚོས་འདི་གསུངས་འདུག་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་འདི་གསུངས་འདུག་བྱས་ནས་འོ་ད་གང་ལྟར་དཔལ་ནཱ་ལེནྡྲའི་ཨ་ནི་མཁས་པའི་ནང་ནས་རང་ལུགས་རང་གི་ཨ་ནི་དབུ་མ་པའི་ལྟ་གྲུབ་རྣམ་རིག་པ་དང་མཐུན་པ་ཅིག་གིས་ད་རྣམ་རིག་པའི་ལྟ་བ་དེ་ཐུན་མོང་དུ་ག་སོགས་རེད་བོད་ཀྱི་ཉམས་ལེན་བྱ་ཡི་དེ་བྱས། དེའི་སྒང་ལ་དབུ་མ་པའི་ཨ་ནི་ལྟ་བ་དེ་ལེན་བྱས། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ནས་ཡོངས་སུ་གྲགས་དེ་ཡང་དེ་རེད། རང་རྒྱུད་གོང་མ་ཟེར་ན་དེ་སེམས་ཙམ་པའི་ལྟ་གྲུབ་དེ་མདོ་སྡེ་པའི་གྲུབ་མཐའ་ལས་གོང་མར་གྱུར་པ་ཡིན་དུས་ཙང་ནས་དེ་དང་མཐུན་པའི་ལྟ་གྲུབ་ཡིན་དུས་རང་རྒྱུད་གོང་མ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཕྱི་དོན་ཞལ་གྱིས་བཞེས་ནས་མདོ་སྡེ་པ་དང་མཐུན་པ་ཡིན་དུས་ཙང་ནས་གྲུབ་མཐའ་འོག་མ་མདོ་སྡེ་པ་དང་མཐུན་པའི་དབུ་མ་པ་ཡིན་དུས་ཙང་ནས་རང་རྒྱུད་འོག་མ་ཞེས་གསུངས་ཤག་ད་བ་དེ་འདྲ་གི་གང་ལྟར་དཔལ་ནཱ་ལེནྡྲའི་མཁས་པའི་ནང་ནས་མཁས་པའི་གཙུག་རྒྱན་ཨ་ནི་རང་གི་ལྟ་གྲུབ་དམིགས་བསལ་ཅིག་རང་རྐང་ཚུགས་པ་ཞིག་ཟིན་མཁན་ཅིག་ཆགས་འདུག་བ། ལས་སླ་ཁྱོན་མ་རེད་ད། ནཱ་ལེནྡྲའི་མཁས་པ་པའི་བརྒྱ་ཕྲག་སྟོང་ཕྲག་ཡོད་སའི་ནང་གི་ད་སོ་སོ་པའི་རང་ལུགས་པའི་ཁ་སོགས་དམིགས་བསལ་ཅིག་ད་ཟུར་ཟའི་ཟུར་བཀོལ་ཅིག་ད་གྲུབ་མཐའ་བཙུགས་ཡོང་དུས་ཙང་ནས་མཁས་པ་ཆེན་པོ་མ་གཏོགས་ཡོང་ཤེས་མ་རེད། ས་དེ་འདྲའི་ཅིག་གི་ད་མཁས་པ་ཅིག་བོད་གངས་ཅན་ལྗོངས་ལ་ཡ་ཆོས་རྒྱལ་བཀའ་དྲིན་ཅན་གྱི་གདན་ཞུ་གནང་བྱས་ནས་བོད་ལ་ཕེབས། ད་ཨ་འདྲ་ངས་ཞུ་ཡ་ད་ཁོ་རང་རང་དེ་འདྲ་ཅིག་རེད། དེའི་ཐོག་ལ་ཡ་ཁ་སང་ངས་ཞུ་ཡག་གི་ཨ་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཚད་ཆེན་ཟེར་ཡ་དེ་མཁྲེགས་པོ་ཞེ་པོ་ཞིག་འདུག་ཨ་ནི་ཚད་ཆེན་དེ་ད་གང་ཚད་མའི་སྐོར་རེད། སོ་ཁོ་རང་རང་ཉིད་ལྟ་གྲུབ་སྨྲ་བ། ད་དབྱིན་ཇི་སྐད་ནང་སོང་ནས་ཕི་ལོ་སོ་ཕར། ཨེ་ནི་ལོ་ཇི་ཤན། ཚད་མ་ཞེ་དྲག་མཁས་པ་ཡིན་འདུག་ཅིག་ཡིན་དུས་ཙང་ནས་དགེ་རྒན་ཁོ་རང་དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡ་ཐོག་མའི་ཅིག་ད་ནང་པའི་ནང་ཆོས་ཀྱི་སྲོལ་རུ་བཏོད་གནང་བའི་ཁ་ཐུག་ལ་ཕལ་ཆེར་འདི་ཟུང་འབྲེལ་བྱས་ནས་དབུ་ཚད་ཟུང་འབྲེལ་གྱི་ཐོག་ནས་ཁྲིད་ཡག་ཅིག་ཕལ་ཆེར་གནང་ཤག་བྱས་ཙང་ང་ཚོ་བོད་ལ་ཡ་སྔོན་གྱི་མཁས་པ་ཚོས་དབུ་ཚད་སེང་གེ་འཇིགས་ནུས་ཟེར་རེད། དེ་ཡག་པོ་འདུག་བ། སེང་གེ་གངས་རི་བོད་ཀྱི་འཇིགས་པ་མེད་པ་ཅིག་རེད། ཁོ་གཉིས་འདུག་ཟེར་འཇིང་པ་བསྣོལ་བྱས་བསྡད་པ་ཡིན་ན་འདི་ནས་ཉེན་ཁ་བྱུང་ནས་ཁ་ཅིག་ཕར་ལོག་བསྡད་པ་རེད། འདི་ནས་ཉེན་ཁ་བྱུང་ནས་ཁ་ཅིག་ཚུར་ལོག་བསྡད་པ་རེད་ད། སེང་གེ་ཁ་གཅིག་རྐྱང་རྐྱང་ཡིན་པ་ཡིན་ན། ཨ་ཧྥེ་རི་ཁའི་ནང་ལ་ཡ། འདི་ཨ་ཧྥེ་རི་ཁའི་ནང་གི་སེམས་ཅན་ཅིག་མི་འདུག་གས། ག་ས་ཧ་ཡ་ན་ཟེར་བ་རེད། ཧ་ཡ་ན་ཟེར་ཡ་དེ་གི་ཨེ་ནི། འདམ་སེང་རྫིག་པོ་བཞག་ཡོད་རེད་དེ། འཛོམས་འཛོམས་ལ་ཡ་རྒྱབ་ལོགས་ནས་འདམ་སེང་རྐུབ་ལ་ཡ་སོ་ཚག་ཚག་རྒྱག་གི་འདུག་ཧ་ཡ་ན། བྱས་ཙང་ག་ད་སེང་གེ་འཇིགས་ནུས་བྱས་བསྡད་པ་ཡིན་ན་ཨེ་ནི་འདི་ནས་ཡོང་ནུས་ཡ་ཡོང་བ་ཕུ་ནས་ཡོང་ནུས་ཡ་ཡོད་མ་རེད། བྱས་ཙང་། དབུ་མའི་གྲུབ་མཐའ་དང་། དབུ་མའི་ལྟ་བ། དབུ་མའི་ལྟ་བ་གཏན་ལ་ཕབ་ཡོང་དུས་ཙང་ནས་ཚད་མའི་གཞུང་དང་མཐུན་པ་ཞིག་ད་ཁྲིད་ཡོང་དུས་ཙང་ནས་དབུ་ཚད་སེང་གེ་འཇིགས་ནུས་ཟེར་ལབ་རེད། ད་དེ་གཙོ་བོ་མཁན་ཆེན་ཞི་བ་འཚོས་ཕལ་ཆེར་བཟོས་བསྡད་པ་རེད་ཤག་བྱས་ཙང་ང་ཚོ་བོད་གངས་ཅན་ལྗོངས་ལ་དེ་རིང་ཁ་སང་ཐེག་པ་ཆེན་པོའི་ཆོས་ཁ་སང་ཞུས་པ་ནི་རྒྱ་ནག་ནང་ད་དར་སོ་བོད་ལ་མ་དར་གོང་ནས་རྒྱ་ནག་ལ་དར་རེད། དེ་ནས་མར་བྱས་ནས་ནི་ད། ཁོ་ཚོ་མ་གཞི་ཉི་ཧོང་དང་ཝེ་ནམ་དེ་བ་ཐད་ཀར་རྒྱ་གར་ནས་དར་རྗེས་ཡོད་ས་རེད། ཡང་ད་ཤུགས་ཆེ་དེ་རྒྱ་ནག་གི་དར་རེད། འོ་ད་རྒྱ་ནག་ནས་མར་དར་རེད། ལུང་པ་དེ་རྒྱ་ནག་རང་ཉིད་ཐེ་བའི་ཡུལ་གྲུ་དེའི་ནང་ལོགས་ལ་ཡ་ཚད་མའི་གཞུང་བསྒྱུར་ཤེས་པ་མི་འདུག་བ། སློབ་དཔོན་ཕྱོགས་གླང་གི་རིགས་སྒོ་ཟེར་དེ་རྒྱ་ནག་ནང་རྒྱ་ཡིག་ནང་ལ་སྔ་མོ་ནས་བསྒྱུར་ཡོད་རེད་ཟེར་འདུག་རིགས་སྒོ་ཙམ་མ་གཏོགས་ཨེ་ནི་ཚད་མ་ཀུན་བཏུས་དང་འོ་དེ་ཚོའི་གྲས་དེ་བསྒྱུར་མི་འདུག་བ། ཚད་མ་རྣམ་འགྲེལ་བསྒྱུར་མི་འདུག་བ། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ། འབྲིང་དུ་བཀྲལ་བ་ཚད་མ་རྣམ་ངེས། ཤིན་ཏུ་བསྡུས་པ་རིགས་ཐིགས་ཟེར་ནས་ཨེ་ནི། རྩ་བ་ལུས་བསྡུས་པའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་བསྡུས་པའི་བསྟན་བཅོས་བཞི་ཟེར་གསུངས་བཞག་པ་ཚད་མ་སྡེ་བདུན་ཟེར་ཡ་དེ་ཕལ་ཆེར་རྒྱ་ཡིག་ནང་ལ་བསྒྱུར་མེད་པ་གསུངས་འདུག་ད་བོད་སྐད་ནང་ལོགས་ལ་ཡང་ཚད་མའི་སྐོར་ལ་དར་སྲོལ་ཆེན་པོ་ཞིག་བྱུང་བ་ཡིན་དུས་ཙང་ནས། ད་རིམ་པས་རིམ་པས་ཀྱིས་ས་པཎྜི་ཏས་རིགས་མཐུན་མཛད། ཨེ་ནི། ད་ཕལ་ཆེར་བཀའ་གདམས་ཁོངས་ཡིན་ན་ག་རེ་ཡིན་ན་ས་སྐྱ་ཡིན་ན་མི་ཤེས་ཏེ། གང་ལྟར་ཕྱྭ་པ་ཆོས་སེང་དེ་ཚོའི་གྲས་ཀྱིས་ད་ཚད་མའི་འགྲོ་སྟངས་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཞིག་དང་ཡར་རྒྱས་ཅིག་བཏང་གནང་བའི་རྐྱེན་གྱིས་ང་ཚོ་བོད་སྐད་ནང་ལོགས་ལ་ཡ་ད་ཅིག་ཚུལ་གསུམ་གྱི་རྣམ་གཞག་བཤད་ཡོང་དུས་ཙང་ནས་ཁོ་ཐད་ཆེར་ཆེར་གསལ་བ་དགོས་ཡ་བརྟག་དགོས་ཡ་དེའི་ཐོག་ནས་བོད་སྐད་ནང་ལ་ཅིག་ཁ་བྱང་རྒྱག་དགོས། ད་རྒྱ་ཡིག་ནང་ཁྱོན་ཡོང་གི་འདུག་བ། དབྱིན་ཇིའི་སྐད་ལ་ཡོང་གི་མི་འདུག་ཕལ་ཆེར་ཧིན་དི་ནང་ལ་ཡོང་གི་འདུག་ཁྱོད་ཚོ་སོང་། ཀ་ཧིན་དི་ནང་ལ་ཕལ་ཆེར་ཁག་པོ་རེད། བྱས་ཙང་ད་ང་ཚོ་བོད་སྐད་ནང་ལོགས་ལ་ཡ་གང་ལྟར་ཅིག་གཏན་ཚིགས་དང་ཐལ་འགྱུར་བཀོད་ནས་འགྲོ་བསྡད་ཡ་དེ་བོད་སྐད་ནང་ད་རྦད་དེ་གོམས་བསྡད་པ་ཅིག་ད་ཐོག་མར་ས་སྐྱ་རེད། ཤུགས་ཆེ་དེ་ས་སྐྱ་རེད་ཤག་དེ་ནས་མར་བྱས་ནས་དགེ་ལུགས། དེ་རིང་ཁ་སང་དུས་ཚོད་ལ་ཕལ་ཆེར་ཚད་མའི་གཞུང་གི་སློབ་སྦྱོང་ཕལ་ཆེར་ཡག་ཤོས་དེ་ཕལ་ཆེར་དགེ་ལུགས་རེད་ཤག་ད་ལྟ་ང་ཚོ་འདི་ས་སྐྱ་འདི་མཁན་ས་སྐྱ་མཁན་ཁ་ས་བགྲེས་སོང་ཁ་ས་མ་རེད་མ་རེད། ཀུན་དགའ་ཚོ་ངས་བཀའ་ཆོས་ཞུ་གི་མ་རེད་མ་དེ་མ་དེ་ངས་བཀའ་ཆོས་ཞུ་གི་འདི་ཁྱེད་ཚོ་ཆོས་ཀྱི་བློ་གྲོས་ཀྱི་ཞལ་ལོ་ཡིན་པས། མཁན་པོ་རིན་ཆེན། ཨོ་མཁན་པོ་རིན་ཆེན། མཁན་པོ་རིན་ཆེན་རྟགས་གསལ་ཆ་གཉིས་པ་རེད་པ། མཁན་པོ་ཟླ་ཟེར་རྟགས་གསལ་གཉིས་པ་འདུག་པ། རེད་པ་ཡ། མཁན་པོ་ཟླ་ཟེར། དགའ་མི་དགའ་ངས་མ་མ་སོར་མི་དགའ་བྱས་རེད། མཁན་པོ་ཟླ་ཟེར་དང་མཁན་པོ་བརྩོན་འགྲུས་དང་། ཨེ་ནི་མཁན་པོ་ག་རེ་དེ་ཚོ་ཁོ་ཚོ་ཁ་ཤས་ཡོད་རེད། གང་ལྟར་མི་རྟགས་གསལ་གཞུང་སྦྱངས་ཤག་དེ་འདྲ་ཅིག་སྤྱི་ཚོགས། མཁན་པོ་རིན་ཆེན་ཁོ་རང་རྣམ་ཐར་ནང་གསུངས་འདུག་བ། ཅིག་ཚད་མའི་སྐོར་ནས་དགེ་ལུགས་ཞེ་པོ་ཅིག་ཡག་པོ་འདུག་ཟེར་ནས། ད་འདི་བློ་གཟུར་གནས་པའི་ཐོག་ནས་དེ་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་བོད་ལ་ཡ་ཚད་མའི་གཞུང་ཡོད་བསྡད་པ་འདི། ངས་མ་གཏོགས་པད་ནོར་རིན་པོ་ཆེ་ང་འདི་གསུངས་མྱོང་། མི་དགེ། རྣམ་གྲོལ་གླིང་ལ་མི་དགེ་རྩོད་པ་བཙུགས་བྱས་དེ་འདྲ་བྱེད་ས་ནས་ཡང་ཅིག་སྔ་འགྱུར་གྱི་མི་བླ་མ་མི་ཁ་ཤས་ཡང་དགོངས་པ་ཏོག་ཙམ་མ་ཕོག་གནང་གི་འདུག་ད་གསལ་པོ་ཞུས་པ་ཡིན་ན་བྱ་བྲལ་རིན་པོ་ཆེ་མཉེས་པོ་རང་གནང་གི་མི་འདུག་ཟེར་ནས་པད་ནོར་རིན་པོ་ཆེ་ང་གསུངས་པ་རེད། ཨེ་ནི། དགོངས་པ་མང་པོ་ཅིག་གནང་གི་འདུག་དེ་ང་དེ་བཙུགས་པ་ཡིན་ཟེར་ནས་དཔེ་ནོར་མི་ཤེས། ད་མི་གའི་ག་ད་རྩོད་པ་བཙུགས་བྱས་འདུག་ཟེར་རེད། ཅི་ལ་དེ་འདྲ་ཡིན་དུས། སྔ་མོ་བཀའ་མོ་རིན་པོ་ཆེ་ཞིང་གཤེགས་དེ་གིས་གསུང་གི་ཡོད། རིན་པོ་ཆེ་དེ་འདྲའི་སློབ་གཉེར་དེ་འདྲའི་ཐོག་ལ་རིན་པོ་ཆེ་རང་འདི་ཞེ་དྲག་ཞེ་དྲག་གི་མཁྱེན་རྒྱ་ཆེན་པོ་གང་ཡང་ཡོད་མ་རེད་དེ། ཡིན་ནའི་མི་ཐུགས་སྣང་ཞེ་དྲག་ཆེན་པོ་བྱས་བྱས། དུས་དེ་སྐབས་དེ་རིན་པོ་ཆེ་སྐུ་མཆེད་ཅིག་ཡོད་པ་ག་ས། ག་ས། གཞུག་གུ་གྲྭ་པ་ལོག་སོང་ག་ས། ད་དྲན་གྱི་འདུག་ཁྱེད་ཀྱི་འདུག་ས་ཁོང་ཞིག་ད་དེ་དཔེ་མཚན་ཉིད་ལྟར་བཅུག་ཡོད་ཟེར། དེ་དཔེ་ཆ་ལྟར་བཅུག་ཡོད་ཟེར་ནས། ཨོ་དེ་འདྲའི་རིན་པོ་ཆེ་དེ་དུས་དེ་འདྲའི་བཀའ་མོལ་ཡོང་མྱོང་། ཁྱོད་རིན་པོ་ཆེ་གིས་གསུང་གི། ཨེ་ནི་ཞིག་བཀའ་བརྒྱུད་རྙིང་མའི་ཡང་ཅིག་ཞིག་མི་བླ་མ་དེ་འདྲ་འགའ་ཞིག་གིས་ནི་ཡང་ཏོག་ཅིག་མཚན་ཉིད་དང་ཚད་མ་རྩོད་ཡ་ཟེར་མཁན་དེ་ཞེ་དྲག་ཐུགས་སྣང་མེད་པ་འདྲ་འདུག་ཨེ་ནི་རིན་པོ་ཆེ་གིས་དེ་ཡང་གལ་ཆེན་པོ་གཟིགས་ཀྱི་འདུག་ཟེར་ནས་གསུངས་མྱོང་། ཅེས་གང་ལྟར། དགེ་ལུགས་བླ་མའི་ནང་ལས་དེ་འདྲ་གསུང་མཁན་ཡོད་རེད། རྟོག་གེ་མགོ་མཁྲེགས་ལ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར། རྟོག་གེ་པ་རྟགས་གསལ་དང་རིགས་པ་ཞེ་དྲག་ཕ་གིར་རྩོད་ཡོང་མཁན་ཅིག་ཡིན་པ་ཡིན་ན། ཨེ་ནི་རྟོག་གེ་མགོ་མཁྲེགས། རྟོག་གེ་མགོ་མཁྲེགས་ཆགས་པ་ཡིན་ན་སངས་རྒྱས་དངོས་ཀྱིས་བྱོན་ནས་ཨེ་ནི་ཤར་ཕིང་མ་རེད། བྱས་ཙང་ཡང་ཁ་ཤས་འདི་གསུང་གི་འདུག་བ་རེད་བ་ཡ། རྩོད་པ་རྩོད་བྱས་པས་ཚད་མ་སྦྱང་རྩོད་པ་རྩོད་ད་ཨེ་ནི་སེམས་རྩེ་གཅིག་པ་དང་མོས་གུས་དེ་འདྲ་ལ་ཡང་གནོད་ཀྱི་རེད་ཟེར་འདི་གསུང་མཁན་ཡོང་གི་འདུག་བ། དེ་ཐུགས་ཁག་མི་འདུག་བ། ད་ཐོས་བསམ་གྱི་གཏན་ལ་ཕབ་པའི་གནས་སྐབས་གཅིག་སྒོམ་པ་རྩེ་གཅིག་པའི་ཨེ་ནི་སྒྲུབ་པ་ཉམས་ལེན་གྱི་བི་གའི་ག་ཚོད་བར་བྱས་པའི་སྐབས་གཅིག་བྱས་ནས། ད་སྐབས་སོ་སོ་སོ་ཐོག་མར་མི་ཐོས་བསམ་གྱི་གཏན་ལ་ཕབ་པའི་དཔྱད་སྒོམ་བྱས་ནས་ཁ་ས་ཞུས་པ་ནང་བཞིན་རེད། མུ་སྟེགས་པའི་ཁ་ས་ནང་པའི་གཞུང་ཙམ་དུ་མ་ཟད་པའི་མུ་སྟེགས་པའི་གཞུང་དེ་ཡི་དེ་སྦྱངས་ནས། དཔེར་ན་སློབ་དཔོན་ལེགས་ལྡན་གྱིས་ཨེ་ནི་དབུ་མ་སྙིང་པོ་རྩ་འགྲེལ་ནང་ལ་ཡང་མུ་སྟེགས་པའི་འདོད་པ་ཞེ་པོ་ཅིག་བཀོད་འདུག་ཨེ་ནི་དབུ་མ་འཇུག་པའི་ནང་ལ་ཡོད་རེད། ཨེ་ནི་དེ་ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ་མུ་སྟེགས་པའི་གྲུབ་མཐའ་མང་པོ་བཀོད་འདུག་ཨེ་ནི་མཁན་ཆེན་ཞི་བ་འཚོའི་མཚན་གཞི་ནང་ལ་ཡིན་ནའི་མུ་སྟེགས་པའི་གྲུབ་མཐའ་ཡིན་དུ་མ་བཀོད་ནས་ཞེ་དྲག་བཀོད་འདུག་ལྷག་པར་དུ་མཁན་ཆེན་ཞི་བ་དེ་མཁན་ཆེན་ཞི་བ་འཚོ་ཕེབས་དུས་ཙང་ནས་ཕྱོགས་གླང་ཆོས་གྲགས་དེ་དེ་ད་ག་སོ་བར་འདས་ཚར་རེད། བསམ་བཞིན་དུ་དགོངས་པ་རྫོགས་ནས་མེད་པ་ཆགས་ཚར་རེད། བྱས་ཙང་ཀ་ཕྱོགས་གླང་ཆོས་གྲགས་ཀྱིས་ཕྱོགས་གླང་གི་ཚད་མའི་གཞུང་བརྩམས་པའི་ནང་ལ། མུ་སྟེགས་པའི་འདོད་པ་བཀག་བཞག་པ་དེ་ཚོ་གྲས་དེ་ཕྱོགས་གླང་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཡང་མུ་སྟེགས་པའི་མཁས་པ་དེ་འདྲས་ཡང་ཅིག་དེ་བཀག་པ་རྒྱབ། དེ་ལ་ཡང་དཔལ་ལྡན་ཆོས་གྲགས་ཀྱིས་ཡང་དེ་ལན་བསྐྱོན་ནས། ད་དཔལ་ལྡན་ཆོས་གྲགས་པས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཡང་ཨེ་ནི་མཁན་ཆེན་ཞི་བ་འཚོ་ད་དུས་རབས་བདུན་པ་བརྒྱད་པ་དུ་བ་མཁན་ཆེན་ཞི་བ་འཚོས་དཔལ་ལྡན་ཆོས་གྲགས་བྱུང་ཚར་བའི་རྗེས་ཀྱི་ཡང་མུ་སྟེགས་པའི་ཚད་མ་ག་ཚོད་པའི་ཚད་མ་སྨྲ་བ་དེ་འདྲས་ཀྱི་བི་གའི་དེ་འདྲས་ཀྱི་ཡང་ཅིག་རྩོད་པ་ཚུར་ཡོང་བསྡད་པ་དེ་ཚོའི་གྲས་ལ་ཨེ་ནི་མཁན་ཆེན་ཞི་བ་འཚོས་མཚན་གཞི་ནང་ལོགས་ལ་ཡང་དགག་པ་སྐྱོན་བཞག་ཅིག་གསལ་འདུག་བ། ཙི་ཙ་བ་དེ་ཚོའི་གྲས་དེ་གང་ལྟར་ཐོས་བསམ་གྱི་གཏན་ལ་ཕབ་དུས་དེའི་དེ་འདྲ་མི་འདྲ་ཆ་ཚང་ཤེས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་། ད་ཐོས་དོན་སྒྲུབ་ལ་གཞོལ་ནས་ཉམས་ལེན་བྱེད་པའི་ཁ་ཐུག་ལ་ཁ་སང་ཞུས་པ་ནང་བཞིན་རེད། སོ་སོའི་རང་ལུགས་ག་རེ་ཡོད་པ་ད་དེ་ཨེ་ནི་ཐག་ཆོད་པ་ཅིག་དང་ཐོས་བསམ་གྱི་དཔེ་མཐར་ཕྱིན་པ་ཅིག་དཔྱིས་ཕྱིན་པ་ཅིག་གཏན་ལ་ཕབ་ནས་ཡོད་བསྡད་པ་དེ་ད་རྩེ་གཅིག་གིས་ཨེ་ནི་རྒྱུད་ཐོག་ལ་བཀལ་ནས་ཉམས་ལེན་བྱེད་ཡ། ཅང་ཁོ། འགྲིག་འདུག་བ། ཅང་དེ་འདྲ་ཡིན་དུས། ངས་དེ་འཕྲོས་ཡ་དེ་རེད། ད་མཁན་ཆེན་ཞི་བ་འཚོས། ང་རང་ཚོ་ད་མཁན་ཆེན་ཞི་བ་འཚོས། དེ་མཁན་སློབ་ཆོས་སུ་གོ་ཡ་རེད་ཡོད་རེད་པས། འདུག་གས། མཁན་སློབ་ཆོས་སུ་མེད་པ་འདྲ་རེད། ཤོག་དེ་འདྲ་རེད། ཙང་ད་གང་ལྟར་ང་རང་ཚོ་དེ་རེད། སློབ་དཔོན་ཐུགས་རྗེ་ཅན་དང་ཨ་ནི་མཁན་ཆེན་ཞི་བ་འཚོ་བྱས་རེད། ད་དེ་གཉིས་ཀྱིས་ད་གང་ལྟར་རྗེས་འབྲང་ཆགས་བསྡད་དུས་ཐོས་བསམ་གྱི་གཞུང་སྦྱང་ཡག་དེ་ཡིན་དེ་མཁན་ཆེན་ཞི་བ་འཚོའི་གཞུང་དེ་གཙོ་བོ་བྱས། དེའི་དེ་ཚོ་སྟན་ཐོག་གཅིག་ཏུ་སྒྲུབ་པ་ཉམས་ལེན་རྩེ་གཅིག་ཏུ་ཚུར་སྒྲིལ་ཡོང་དུས་ཙང་ནས་ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཨ་ནི་འོ་ད་སྔ་འགྱུར་གྱི་ད་ཅིག་ད་གཙོ་བོ་གཏེར་ཆོས་ཁག་དེ་དེ་རེད། དེ་ཀུན་མཁྱེན་ཙམ་ཞིག་གསུང་གི་ཡོད། བཀའ་མས་གཞི་བཟུང་། ཨ་ནི་གཏེར་མས་སྣ་ཟུར་འདོན་ཐུབ་ཞིག་དགོས་རེད། དེ་རེད་འདུག་བ། གཞུང་མ་ཚང་དེ། དཔེར་ན་ཀློང་ཆེན་རབ་འབྱམས་ཆ་བཞག་ཀློང་ཆེན་གྱི་མཛོད་བདུན་ལྟ་བུ་ཆ་བཞག་ན། གྲུབ་མཐའ་མཛོད་ཡོད་རེད། དཔེ་གལ་ཆེན་པོ་འདུག་བ། ཨ་ནི་ཡིད་བཞིན་མཛོད། ད་གྲུབ་མཐའ་འདྲ་མི་འདྲ་ཅིག་ཆ་ཚང་ལ་མ་གསུངས་བྱས། ད་དེ་ཡིན་ཆ་ཚང་ཤེས་པ་བྱས་བྱས་ཨ་ནི་མ་ལག་ལེན་བཀལ་ནས་ཡོང་དུས་ཙང་ནས་ད་ཨ་ནི། ཐེག་མཆོག་མཛོད་དང་ཨ་ནི་ཆོས་དབྱིངས་མཛོད་བྱས་ནས་ད་དེ་ནི་མ་སྒྲོ་འདོགས་ཆོད་ཟིན་པ་ཅིག་ཨེ་ད་ཉམས་ལེན་བྱས་ཡོང་དུས་ཤེས་ཧོབ་ལ་བལྟས་པ་ཡིན་ན་ཨ་ནི་ཆོས་དབྱིངས་མཛོད་ང་དེ་འཁྲུལ་གཞི་མི་འཇུག་གི་འདུག་ནས་ སྙིང་ཐིག་ཡར་ཞིག་ཞུས་ནས་ཨ་ནི་ཆོས་ཉིད་ཚོའི་རྟག་པར་སྟོན་དགོས་ཀྱི་ཡོད་རེད། ཆ་ཚང་སྟོན་ཐུབ་སྟོན་ཐུབ་མི་འདུག་ཉུང་ཤོས་ཤོག་ལྷེ་རེ་རེ་རེ་གཉིས་ལྟར་སྟོན་ཐུབ་ཀྱི་ཡོད། བྱས་ཙང་ཨ་ནི་ཐད་ཀར་བལྟས་པ་ཐད་ཀར་དུ་བལྟས་པ་ཡིན་ན་ཨ་ནི་ལྟ་བ་ལྟ་རུ་མེད། སྒོམ་པ་སྒོམ་དུ་མེད། སྤྱོད་པ་སྤྱད་དུ་མེད། འབྲས་བུ་ཐོབ་ཏུ་མེད་ཟེར་ནས། ཨ་ནི་ང་ཚོ་ལ་འབྲས་བུ་ཐོབ་ཐོབ་རེད། ཡེ་སངས་རྒྱས་པ་དེ་ཡོད་ཡིན་དུས་ས་རེད། འབྲས་བུ་ལ་རེ་བ་ཆགས་པ་རེད། ཡེ་སངས་རྒྱས་པ་དེ་ཡོད་རེད། དེ་ཕན་གྱི་མི་འདུག་བ། རྒྱ་མིས་བསྡད་ཡོད་དུས་ས་རེད། ག་ཚོད་ཚ་བ་ལོག་རྟ་ར་ཞོན་བོང་བུ་ར་ཞོན་ཞིག་འདུག་ཡོང་རྒྱུ་རེད་མ་གཏོགས་ཡེ་སངས་རྒྱས་པའི་ཕན་ཞིག་འདུག་ཚོད་ག་གེ་བྱ་དགོས་པ། བྱས་ཙང་གཞུང་འདི་ཚོའི་གྲས་དེ་ཁོ་ར། གོ་བ་ལེན་ཤེས་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་མཛོད་བདུན་བལྟས་པ་ཡིན་ནའི་དང་པོ་མི་ཐེག་མཆོག་མཛོད་དང་ཆོས་དབྱིངས་མཛོད། མཐོན་པོའི་ལམ་མཐོན་པོའི་ཁ་ཐུག་གི་ཉམས་ལེན་བྱེད་ཡ་རེད་མ་གཏོགས་ལས་དང་པོ་པའི་གནས་སྐབས་སྔོན་ལ་གྲུབ་མཐའ་མཛོད་ནས་བྱས་ཨ་ནི་ཡིད་བཞིན་མཛོད་བྱས་འདུག་ཟེར་ཨ་ནི་པའི་ངལ་གསོ་སྐོར་གསུམ་གྱི་སེམས་ཉིད་ངལ་གསོ་དེ་ཚོ་ནས་འདུག་ཟེར་ཨ་ནི་བློ་ལྡོག་རྣམ་བཞི་དེ་རིམ་པས་བློ་སྦྱངས་ནས་ཨ་ནི་ཚད་རུ་ཡོད་སླེབས་པའི་ཁ་ཐུག་ལ་ཡ། ཨེ་ནི་ཧཱུྃ་ཕཊ་ཟེར་རུ་ཚིག་གཅིག་གིས་ཅིག་ག་སོགས་པའི་ཚིག་གསུམ་གནད་དོན་ནང་ལོགས་ལ་ཡ་ཨེ་ནི་ཕཊ་ཟེར་ནས་ཤུགས་དྲག་པོ་ཅིག་བཏོན་ནས་རྣམ་རྟོག་འཕྲོ་བཅད་བྱས། ཨེ་ནི་ངོ་རང་ཐོག་ཏུ་སྤྲད། ཐག་གཅིག་ཐོག་ཏུ་བཅད། ཨེ་ནི་གདེང་གྲོལ་ཐོག་ཏུ་བཅག་ཟེར། དངོས་གནས་གཟི་བརྗིད་འདུག་ནི་དེའི་ཡོང་བ་ལ་ཡག་པོ་རྨང་གཞི་དེ་ཡག་པོ་ཅིག་རྨང་གཞི་ཆ་ཚང་ཅིག་བརྟན་པོ་ཅིག་དགོས་རེད་མ་གཏོགས་དེ་ན་ཐོག་ཤར་ཤར། དེ་ག་ད་ག་ཟེ། ད་ངས་ནོར་ཡོད་ན་དགོངས་དག་ཞུ་གི་ཡིན་ད། གཟབ་གཟབ་གནང་ཤོག་ཨ། ཁྱེད་རང་ཚང་མ་ལོ་ཤེས་སོང་ཨ། ཅེས་བསྟན་པ་ཡོངས་རྫོགས་ལ་གོ་བ་ཆགས་པ་བྱས། ད་སློབ་གཉེར་རྒྱག་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ང་ཚོ་ས་སྐྱ་ཡིན། ང་ཚོ་བཀའ་བརྒྱུད་ཡིན། ང་ཚོ་དགེ་ལུགས་ཡིན། ང་ཚོ་ཨེ་ནི་འབྲུག་པ་བཀའ་བརྒྱུད་ཡིན། ང་ཚོ་འབྲི་གུང་བཀའ་བརྒྱུད་ཡིན། ང་ཚོ་ཀམ་ཚང་ཡིན། ཨེ་ནི་བྱས་ནས་ད་སྟག་ལུང་བཀའ་བརྒྱུད་ད་ཤ་ཁས་མི་འདུག་ད་ཆུང་ཆུང་ཆུང་ཅིག་ཡིན། བྱས་ད་དེ་མེད་པ་བྱས། ང་ཚང་མ་ལོ་ཚང་མ་ཅིག་གཞུང་གཟིགས་ཐུབ་པ་བྱུང་ན་ཨེ་ནི་དག་སྣང་དེ་ལེགས་རེད། དད་པ་དེ་ལེགས་རེད། གཞུང་ཏོག་ཙམ་མཁྱེན་པ་ཡིན་ན་ཨེ་ནི་དངོས་གནས་རང་ཅིག་མོས་གུས་སྐྱེ་ཡ་ཅིག་ད་ཕན་གྱི་འདུག་བ། ཞེས་གདམས་ངག་ཁོལ་མོ་ཀྱག་ཀྱག་ཅིག་ཕྱིན་པ་ཡིན་ན་ཁག་པོ་ཆགས་རེད། ད་ཡིན། དེ་འདྲ་ནི་ང་མི་ཧིན་དུ་ལྷ་ཁང་དེ་ཕྱིན་པ་རེད། སྙིང་རྗེ་ཡག་པོ་ཞིག་ཁ་སང་གི་བཀའ་ཆོས་ཡོད་དུས་དེ་རེད། ཟེར་ངས་ཙམ་ཟེར་ཞིག་ད་ང་ཧིན་དུར་གྱུར་ཟེར་གི་ད། ཡི་གེ་མི་དགའ་བསུ་ཞིག་དང་རེད། མ་གཞི་ནམ་རྒྱུན་ནས་ངས་མ་ད་ངས་དེ་ཁ་ཤས་ཁ་ཤས་རེ་ཡོང་མྱོང་། ད་དེ་གི་ཡི་གེ་ཞིབ་ཚགས་པོ་ཞིབ་བྱས་སོང་། ཨ་ར་གམ་མཆོད་ཡོན་པ་འདི་ཞབས་བསིལ་བྱས་ནས་རྐང་པ་བཀྲུས་བྱས། རྐང་པ་བཀྲུས། ལག་པ་བཀྲུས། མཆོད་ཡོན་ཞབས་བསིལ། ཨེ་ནི་ཁ་བཀྲུ་ཡ། མཆོད་ཡོན་ཞབས་བསིལ། ཞལ་བསིལ། ཨ་ར་གམ་པ་ལི་ཨེ་ཛ་མ་ན་པོ་ཀྱ་ན་པུས་པི་དུས་པི་ཨ་ལོ་ཀི་གན་དི་ནིའུ་ཏི་ཤབ་ཏ་ཟེར་ཏེ་ཆ་ཚང་ཚིག་ཡིན་ཏེ། ལོ་རྒྱུས་ཤིག་ང་མི་གི་གཞན་ནི་ལྷ་ཁང་གལ་ཆེན་པོ་ཞིག་བརྩི་ཡག་ཞིག་འདུག་ང་དེ་ཁོ་ཚོ་སྐད་བཏང་རེད། ང་དེ་ཕྱིན་མིན། ང་ཡི་གེ་སླེབས་ད་གཞན་གྱི་མི་སྟོན་པ་རྒྱལ་བ་ལ་ཡ་འདི་བྱེད་དགོས། ཁྲུས་གསོལ་བྱ་ཞིག་ང་ཚོས་རབ་གནས་བྱེད་པའི་སྐབས་མི་དེ་གི་ཡ་ད་ལྟ་རབ་གནས་དུས་དུས་བྱེད་པ་ནང་བཞིན་རེད། སྔོན་ལ་ཁྲུས་གསོལ། འདག་རྫས་མི་འདྲ་མི་འདྲ་དེ་གི་འདུག་བྱུག་བྱས་ཁྲུས་གསོལ། ཁྲུས་གསོལ་རེ་བྱས་ལ་ཡ་ཨེ་ནི། དེ་དག་སྐོར་ལ་མཚུངས་པ་མེད་པའི་གོས་ཟེར་ཡག་གི་འདུག་ཁྲི་ཁ་སོ་ཆུ་དེ་ཡི་དེ་ཕར་འདུག་ཅིག་ཨེ་ནི་གཞི་ནས་རྒྱལ་བ་མཚན་དཔེ་རིན་ཆེན་རྒྱན་ལྡན་ཕྱིར་ཟེར་ནས་རྒྱན་དགོས་ཡག་འདུག་བྱས། ང་ཚོ་རབ་གནས་ནང་བཞིན་རེད་ཤག་ད་ཁྱད་པར་ཅིག་ག་འདུག་ཟེར་ན་ལྷ་སའི་ཇོ་བོ་ལ་ཡ་གསེར་གྱི་དབུ་རྒྱན་ཡོད་རེད་བ། མ་གི་མ་ཧཱ་བི་ར་ལ་ཡ་དངུལ་ཐེབས་ཆག་ཅིག་རྒྱན་མ་གཏོགས་གསེར་གྱི་རྒྱན་མི་འདུག་ད་འདི་ཁྱད་པར་ཆེན་པོ་འདུག་པ། ད་གཞན་གཅིག་རབ་གནས་ར་འདི་ནི་རྦད་དེ་གཅིག་པ། ད་བརྒྱ་ཆ་བརྒྱ་ཐམ་གཅིག་པ་ད་མ་རེད་དེ། གང་ལྟར་པའི་འགྲོ་སྟངས་དེ་རྦད་དེ་འདྲ་པོ་ཞེ་པོ་ཞིག་འདུག་བ། བྱས་ཙང་ཧིན་དུ་ཛིམ་དང་ནང་པའི་ཆོས་གཉིས་པོ་དེ་ང་ཚོ་ཊུ་ཝིན་རེད་ཟེར་ངས་བཤད་བསྡད་ཀྱི་ཡོད། དེ་ཚེར་མ་ནང་བཞིན་རེད། དེ་རེད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་མུ་སྟེགས་པའི་ཆོས་ལུགས་དེ་དར་ནས་ཡོད་བསྡད་པ་དེ་ནང་ནས་ཐུན་མོང་ཡིན་པ་དེ་ནི་ཕན་ཐོགས་ཡོད་ཐབས་ཀྱི་དེ་ཞི་གནས་དེ་གཅིག་འཇིག་རྟེན་པའི་ལྷག་མཐོང་དེ་གཉིས། ཨེ་ནི་ཅིག་ཚུལ་ཁྲིམས་དེ་ད་སྤྱིར་ཡང་སྤྱིར་བཏང་གི་མ་ནི་ཚངས་སྤྱོད་ཚུལ་ཁྲིམས་ལ་སོགས་པ་དེ་ཚོའི་གྲས་དེ་མུ་སྟེགས་པ་དང་ཐུན་མོང་བ་རེད། དེ་དེ་ཤེས། ད་ཁྱད་ཆོས་དེ་མུ་སྟེགས་པས་བདག་ཏུ་ལྟ་གི་ཡོད་རེད། དེ་ཡིན་ནི་བདེན་འཛིན་གྱི་རྩ་བ་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བདག་མེད་པ་དེ་གསུངས། ཟབ་ཁྱད་དེ་ནས་ཐུན་མོང་དེ་ཡིན་ཏེ། ཆ་ཚང་ཡོད་བསྡད་པ་ཅིག་ཨ་ནི་ལྷག་པར་དུ་སྔགས་ཀྱི་རྩ་རླུང་ཐིག་ལེ་སྒོམ་ཡག་མུ་སྟེགས་པའི་གཞུང་རེད། མུ་སྟེགས་པའི་སྔགས་ནང་ལ་ཞེ་དྲག་འདུག་ག་ཨ་ནི་རླུང་བུམ་ཅན་བཟུང་ཡག་འདུག་ག་མུ་སྟེགས་པའི་གཞུང་ནང་ལ་མུ་སྟེགས་པའི་སྔགས་ལ། འཕོ་བ་ཡོད་ས་རེད། གྲོང་འཇུག་ཡོད་ས་རེད། ད་མི་འོད་གསལ་སྒོམ་ཡག་ན་ཁག་པོ་རེད། གཞན་གཏུམ་མོ་སྒོམ་ཡག་འདུག་ག་མུ་སྟེགས་པའི་སྔགས་པ་ཚོས། ཚེ་ཚ་བ་དེ་འདྲ་ཡིན་དུས། ཨ་ར་དེ་གི་བ་དེ་ག་སོགས་རེད། བོད་རྐང་པ་བཀྲུ་ཡག་དང་ཅིག་དེའི་བ་བྱས་ཡོད་དུས་ས་ནས་ང་ཚོ་ནམ་རྒྱུན་མཆོད་ཡོན་ཞེ་ས་ཞེ་ས་ང་ཚོ་ནམ་རྒྱུན་སྒོམ་བྱེད་འགྲོ་བ་རོ། ཨ་རག་དང་བ་དེ་བོད་པའི་ཨ་ནི་ཁོ་ཚོས་ཡིན་ན་རྐང་པ་དམར་རང་སྟོན་བྱས་པའི་ཆུ་བླུགས་བྱས་ཏེ་མཆོད་ཡོན་ཞབས་ཕྱི་བ་དེ་འདྲ་ཞིག་འདུག་ཡ། ཟེར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དཀོན་མཆོག་རྩ་བ་གསུམ་གྱི་བྱིན་རླབས་དང་། ཆོས་ཉིད་རྣམ་པར་དག་པའི་རྟེན་འབྲེལ་གྱིས། བླ་མའི་ཞབས་པད་ཡུན་དུ་བརྟན་པ་དང་། མཛད་འཕྲིན་ཕྱོགས་མཐར་ཆར་གྱིས་རྒྱས་གྱུར་ཅིག།